དེ་སྐྱེ་བ་མེད་པ་མཐོང་ནི་རེད། འགག་པ་མེད་པ་མཐོང་ནི་རེད། དེ་མཐོང་བ་དེ་མྱ་ངན་ལས་འདས་པ་དེ་དེ་རེད། དེ་མ་གཏོགས་དེ་ནས་དངོས་སུ་ག་ནས་ཕུང་པོ་གི་རྒྱུ་བདེན་པས་གྲུབ་པ་དེ་ཕར་ཆད་ནས་འགག་པ་དེ་མྱ་ངན་ལས་འདས་པ་མ་རེད་གསུངས། ད་དེ་བསྟན་པ་རེད། དོན་དག་དེ་ཡིན་དུས་དེ་ན། རྒྱུ་དང་རྐྱེན་ལས་བྱུང་བའི་དོན་དེ་སྐྱེ་འགག་དང་སྐྱེ་བ་ཉིད་དུ་མཐོང་ན་དེའི་དེ་ནི་རྟེན་འབྲེལ་གྱི་དོན་དེ་ངོ་བོ་ཇི་ལྟ་བ་བཞིན་དུ་མ་མཐོང་ཞིང་། དེ་ལྟར་ན་རྟེན་ཅིང་འབྲེལ་བར་འབྱུང་བའི་དོན་དེ་ནི་མཚན་ཉིད་གཅིག་ཏུ་མཐོང་སྟེ་ཟེར། དེས་ན་མཚན་ཉིད་དེ་རྟེན་ཅིང་འབྲེལ་བར་འབྱུང་བའི་དོན་མཚན་ཉིད་སྐྱེ་བ་མེད་པའི་རང་བཞིན་གཅིག་ཏུ་མཐོང་སྟེ། རིམ་གྱིས་དེ་གོམས་པར་བྱས་ནས། མ་རིག་པ་མ་ལུས་པ་ཐམས་ཅད་སྤངས་ཏེ་འགགས་ཏེ་རྟེན་ཅིང་འབྲེལ་བར་འབྱུང་བའི་ངོ་བོ་ཉིད་ལ་དམིགས་པའི་ཤེས་པ་ལ་གནས་པ་ནི་མཐོང་བའི་ཆོས་ལ་མྱ་ངན་ལས་འདས་པ་ཞེས་བྱ་བ། བྱ་བ་བྱས་པ། བྱེད་པ་བྱས་པ་ཟེར་གྱི་འདྲ་འདྲ། དེས་ན་ཞེས་བྱ་བ་རྣམ་པར་དགག་སྟེ། གཞན་དུ་ན། དེ་ནས། མཐོང་བའི་ཆོས་ལ་མྱ་ངན་ལས་འདས་པ་དང་བྱ་བ་བྱས་པ་ཞེས་བྱ་བ་སྟེ། རྟེན་ཅིང་འབྲེལ་བར་འབྱུང་བའི་དངོས་པོའི་ཆོས་བདེན་པས་གྲུབ་པ་ཁས་བླངས་ན། དེ་ནི་གྲུབ་པ་ཡོད་པ་མ་ཡིན་པའི་ཚུལ་དེ་གོང་དུ་བསྟན་ཟིན་པ་རེད། དེས་ན་གཞན་དུ་ན་མ་ཡིན་ནོ་ཞེས་བྱ་བ། གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི། དེ་ཁོ་ན་རེ་མེད་པ་མ་རེད། ཡང་འདིར། ཉོན་མོངས་ཟད་པའི་དགེ་སློང་གིས། གལ་ཏེ་འཁོར་བ་རྣམ་ལྡོག་ན། ཅི་ཕྱིར་རྫོགས་སངས་རྒྱས་རྣམས་ཀྱིས། དེ་ཡི་བརྩོན་པ་རྣམ་མི་བཤད། བརྩོན་པ་ཡོད་ན་ངེས་པར་ཡང་། ལྟ་བར་གྱུར་པ་ཡོངས་སུ་འཛིན། ཅེས་བྱ་བ་སོགས་གསུངས་ཏེ། དེ་ཡང་དངོས་སྨྲ་བ་ཁྱོད་ཀྱིས་ཅི་སྟེ། ཁྱོད་ཀྱི་གཞུང་ལུགས་ལྟར་དུ་ན། ཉོན་མོངས་པ་ཟད་པའི། དེ་ནས་དགེ་སློང་གིས་གལ་ཏེ་གཅིག་ནས་གཉིས་དུ་ཞེས། ཉོན་མོངས་པ་ཟད་པའི་དོན་དམ་པའི་དགེ་སློང་དགྲ་བཅོམ་པས་ཡང་གལ་ཏེ་གཅིག་ནས་གཅིག་ཏུ་དེ་འཁོར་བ་ཚེ་རབས་གཅིག་ནས་གཅིག་ཏུ་བརྒྱུད་པ། རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་གཟུགས་དང་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་དང་བཅས་ཏེ། དེས་ན་ཕུང་པོ་ལྔ་པོའི་རྒྱུན་གྱིས་འཁོར་བ་དེ་ཉིད་ལྡོག་པར་འགྱུར་བ། དེ་ནས་མྱ་ངན་ལས་འདས་པ་ཡིན་པ་ཉིད་དུ་དེ་འདྲ་འདོད་ན། དེ་ནས་འཁོར་བ་ཕུང་པོ་ལྔ་ཡི་རྒྱུན་རང་གི་ངོ་བོ་རང་བཞིན་གྱིས་གྲུབ་པ་དེ། མཐར་ཐུག་ལྡོག་པར་འགྱུར་བ། དེ་འདྲ་ཡོད་དུས་དེ་ནི་དེ་ལ་ཐོག་མ་ཆོས་དེ་ལ་འགོ་བརྩམས་པ་ཅིག་ཡོད་དགོས་ཀྱི་རེད། དེ་ཡིན་དུས་ཅི་ཡི་ཕྱིར་ན་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཕུང་པོ་ལྔ་པོ་དེ་ཡི་ཐོག་མ་གི་འགོ་ཐོག་མ་གང་ནས་ཡོང་བ་གང་ལས་གྲུབ་པ་དེ་ཡི་འགོ་བརྩམས་པ་དེ་ཅིའི་ཕྱིར་ན་རྣམ་པར་མི་བཤད་དེ། བཤད་རིགས་པ་ཉིད་དུ་འགྱུར་ཏེ། དེ་ངོ་བོ་གྲུབ་པའི་ཆོས་ཡིན་པ་གང་ཞིག་ལ་ཐ་མ་དེ་རྒྱུན་ཆད་པ་ཡོད་པས། ཐ་མ་རྒྱུན་ཆད་པ་ཡོད་པ་གང་ཞིག་དེ་ལ་ཐོག་མ་འགོ་ཚུགས་པ་ཞིག་ཡོད་དགོས་པའི་ཕྱིར། དེ་ཡིན་དུས་དེས་ན་ཅིའི་ཕྱིར་ན་དེ་ཡི་འགོ་རྩོམ་པ་དེ་མི་བཤད་དེ། བཤད་རིགས་ཏེ་སངས་རྒྱས་ཐམས་ཅད་མཁྱེན་པའོ་དུས་གསུམ་མཁྱེན་པ་ཡིན་དགོས་པའི་ཕྱིར། ཡིན་པའི་ཕྱིར། དེས་ན་བཤད་རིགས་ཞེས་པའི་དོན། གལ་ཏེ། འཁོར་བ་ཕུང་པོ་ལྔ་པོའི་རྒྱུན་དེ་ཐོག་མ་འགོ་བརྩམས་པ་དེ་ཡོད་པ་བརྟགས་ནས་དེ་ཡོད་པར་འདོད་ན། འོ་ན་ངེས་པར་ཉིད་དུ་འཁོར་བ་ཆོས་ཅན་ཐོག་མ་ཅན་དུ་འགྱུར་བར་ཐལ། དེ་འཁོར་བའི་ཐོག་མ་རྒྱུན་འགོ་བརྩམས་པ་ཡོད་པའི་ཕྱིར་ཞེས། དེ་ལྟར་ན། དེ་ནས་ཐོག་མའི་འཁོར་བ་ཆོས་ཅན་ཁྱོད་རྒྱུ་མེད་ཡིན་པར་ཐལ། འདི་མེད་པའི་སྔ་རོལ་ནས་གསར་དུ་གྲུབ་པ་དེ་ལ་རྒྱུ་མེད་པའི་ཕྱིར་ཞེས། དེས་ན་རྒྱུ་མེད་པར་སྨྲ་བ་ཁས་བླངས་པས་ན། དེས་ན་མེད་པར་ལྟ་བར་འགྱུར་བ་ཡོངས་སུ་འཛིན་ཏོ་ཞེས་པའི་དོན། རྟེན་ཅིང་འབྲེལ་བར་འབྱུང་བ་གང་དེ་ལ་སྔོན་དང་ཐ་མ་སྐྱེས། ཅེས་བྱ་བ་སྟེ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པར་སྨྲ་བ་དབུ་མ་པ་རྣམས་ལ་ནི། ཉེས་པ་དེ་མེད་དེ། རྟེན་ཅིང་འབྲེལ་བར་འབྱུང་བ་གང་ཡིན་པ་དེ་ལ་ངོ་བོ་ཉིད་ཀྱི་སྒོ་ནས། དེ་ནས་སྐྱེ་བ་དང་ངོ་བོ་ཉིད་ཀྱི་སྒོ་ནས་འགག་པ་ཞེས་བྱ་བ་དེ་མེད་པས་སྐྱེ་བ་དང་འགག་པ་སྣང་བ་དེ་ནི། རྨི་ལམ་དང་སྒྱུ་མ་ལྟར་དུ་སྐྱེ་བ་ལྟར་དུ། སྐྱེ་བ་མེད་པ་ལ་སྐྱེ་བ་ལྟར་དུ་སྣང་བ། འགག་པ་མེད་པ་ལ་འགག་པ་ལྟར་དུ་སྣང་བ་ཙམ་གྱི་རང་བཞིན་ཡིན་པས། དེས་ན་ངོ་བོ་ཉིད་མེད་པས་ན་སྔོན་དང་ཐ་མ་དེ་གའི་རྣམ་འགག་བཙལ་མི་དགོས་ཏེ། དེ་ལ་སྔོན་དང་ཕྱི་མཐའ་ཅི་ཡོད་ཅི་ཡང་མེད་ཅེས། སྔོན་ཤེས་པ་ནི་ཇི་ལྟར་ན། ཕྱིས་ནི་སླར་ཡང་ལྡོག་པར་འགྱུར། སྔོན་དང་ཕྱི་མའི་མཐར་འགྲོ་བ་སྒྱུ་མ་བཞིན་དུ་སྣང་ཞེས་བྱ་བ་སྟེ། དངོས་སྨྲ་བ་རྣམས་ཀྱི་འདོད་པ་ལྟར་དུ། ཕུང་པོ་རྣམས་ཀྱི་རྒྱུ་ངོ་བོ་ཉིད་ཀྱི་སྒོ་ནས་སྐྱེ་བ་ཡིན་པར་འདོད་ན། དེ་སྐྱེ་བས་ནི་གཞན་ནས་གཞན་དུ་སླར་འགྱུར་ཏེ་མེད་པ་ཉིད་དུ་འགྱུར་མི་སྲིད་པས་ན། དེས་ན་ངོ་བོ་ཉིད་ཀྱིས་སྐྱེས་པའམ་རང་བཞིན་གྱིས་གྲུབ་པའི་ཆོས་དེ་རྟག་པའི་རང་བཞིན་ཁོ་ན་ཉིད་དུ་འགྱུར་བ་བསྟན་པར་བྱ་བའི་ཕྱིར་དུ་བཤད་དེ། སྔོན་ཤེས་པ་དེ་ནི་ཇི་ལྟར་ན་ཕྱིས་ནས་ཟེར། སྔོན་དང་པོ་རང་བཞིན་གྱིས་གྲུབ་པའི་རང་ངོ་བོ་ཉིད་ཀྱི་སྒོ་ནས་སྐྱེས་པའི་ཆོས་དེ་ནི་ཇི་ལྟར་ན་ཕྱིས་ནས་སླར་ཡང་ལྡོག་པར་འགྱུར་ཏེ། ལྡོག་པར་མི་འགྱུར་བར་ཐལ། དེ་ངོ་བོ་རྟག་པ་སྟེ་རང་བཞིན་གྱིས་གྲུབ་པའི་ཆོས་ཡིན་པའི་ཕྱིར་ཞེས། དེས་ན་ངོ་བོ་མི་འགྱུར་བ་རྟག་གོ་ཞེས་པའི་ཐ་ཚིག་གོ། རྒྱུ་མཚན་དེས་ན། ད་རིགས་པའི་གནོད་བྱེད་དང་བཅས་པ་ཡིན་པ་རྒྱུ་མཚན་དེས་ན་དངོས་པོ་རང་བཞིན་གྱིས་གྲུབ་པ་ཁས་བླངས་ན། ཐེ་ཚོམ་ཙམ་ཞིག་ཀྱང་མི་ཟ་བའི་སྒོ་ནས། སྔོན་གྱི་མཐའ་དང་ཕྱི་མའི་མཐའ་གཉིས་ཀ་དང་བྲལ་བར་གྱུར་པ་སྐྱེ་བ་རང་བཞིན་གྱིས་མེད་པས་ན་སྔོན་མཐའ་ཡང་མེད། འགག་པ་རང་བཞིན་མེད་པས་ན་ཕྱི་མཐའ་ཡང་མེད། སྔོན་དང་ཕྱི་མའི་མཐའ་དང་བྲལ་བར་གྱུར་པ། འགྲོ་བ་ཕྱི་སྣོད་ནང་བཅུད་འདི་དག་ཐམས་ཅད་ནི་རྟེན་ཅིང་འབྲེལ་བར་འབྱུང་བ་འདི་ངོ་བོ་སྟོང་པ་ཉིད་ཡིན་པ། དཔེར་ན་སྒྱུ་མ་ཇི་ལྟ་བ་བཞིན་བསླུ་བའི་བདག་ཉིད་ཅན་དུ་སྣང་རྒྱུ་དེ་ཐ་སྙད་དུ་ཚུ་རོལ་སྣང་བ་སོ་སོ་སྐྱེ་བོ་གཉིས་སྣང་འཁྲུལ་པའི་ངོ་ལ་སྣང་ངོ་ཞེས། དེ་ཡི་བསླུ་བའི་བདག་ཉིད་དེ་ཉིད་བསླུ་བ་ཡིན་པ་བསྟན་པའི་ཕྱིར་དུ་ག་ཚེ། སྒྱུ་མ་འབྱུང་ཞེས་པའང་གང་ཚེ་འཇིག་པར་འགྱུར་སྙམ་དུ་སྒྱུ་མ་ཤེས་པ་དེར་མི་རྨོངས། སྒྱུ་མ་མི་ཤེས་ཡོངས་སུ་ཟད་ཅེས་བྱ་བ་གསུངས་ཏེ། དཔེར་ན། དེ་ནི་དུས་གང་གི་ཚེ་སྒྱུ་མ་མཁན་གྱིས། དེ་ནི་རང་གི་ན་ཆུང་མཛེས་མ་ཅིག་གི་གཟུགས་ཀྱིས་སྤྲུལ་ནས། འཁྲུལ་ནས་གཟུགས་དང་ཆ་བྱད་ལ་སོགས་པ་འབྱུང་བ་ཡིན་ཞེས་ཡང་དེ་འདྲ་ཅིག་སྤྲུལ་ནས་ཡིན་ན། ད་དེ་དངོས་སུ་ཁ་ནས་བུད་མེད་དངོས་པོ་ཉིད་དུ་འབྱུང་བ་ཡིན་ཞེས་ཡང་གང་གི་ཚེ་དེ་ཤི་བའི་རྣམ་པ་ལྟར་དུ་བསྟན་ལས་ཡིན་ན། བུད་མེད་དངོས་པོ་ཕར་ཤི་བའམ་འཇིག་པ་ཉིད་དུ་འགྱུར་སྙམ་དུ། འགྱུར་སོང་སྙམ་དུ། སྒྱུ་མ་སྤྲུལ་མཁན་ཁོ་རང་དེ་ཡི་ངོ་བོ་ཉིད་དེ་སྤྲུལ་པ་ཡིན་པ། མིག་འཁྲུལ་པ་ཡིན་པ་ཤེས་པ་ཡིན་པས། དེས་ན་དེའི་ངོ་བོ་དེ་ལ་རྨོངས་པར་མི་འགྱུར་ཏེ། སྒྱུ་མའི་བུད་མེད་དེ་ལ་ཤེས་པའམ། ཚུར་ལ་སྐྱེ་བའམ། ཚུར་ལ་འབྱུང་བའམ། དེ་དང་འཕྲད་པའམ། དེ་རྙེད་པའམ། ཡང་ན་དེ་དང་བྲལ་བའམ། དེ་ཤི་བ་ལ་སོགས་པ་གི་རྣམ་པར་རྟོག་པ་དེ་འབྱུང་ནི་མ་རེད་ཟེར། དེ་ཁོ་ངོ་བོ་དེ་ཁོ་རང་སྤྲུལ་པ་པོ་ཡིན་པས་ན་ཤེས་པ་ཡིན་པས་དེ་ལ་དེ་མི་རྨོངས་ལ། སྒྱུ་མ་དེ་ཡི་ངོ་བོ་མི་ཤེས་ཤིང་། དེ་ལ་རྒྱུས་མེད་པས། དེ་ནི་ཆགས་སྲེད་ཅན་གྱི་ཤེས་པ་གློ་བུར་བ་དག་དེ་བུད་མེད་དངོས་པོ་ཉིད་དུ་ཡོངས་སུ་ཞེན་ནས་དེ་ལ་སྲེད་ཅིང་ཆགས་པར་འགྱུར་བ། དེ་ནི་དེ་ལ་འབྱུང་བ་དང་འཇིག་པའམ་སྐྱེ་བའམ་འཇིག་པ། འཕྲད་པའམ་བྲལ་བ་ལ་སོགས་པ་ཅི་རིགས་ཀྱི་སྒོ་ནས་སྲིད་པ་འབྱུང་ནི་རེད། འབྱུང་སྲིད་ནི་རེད། སྲིད་དོ་ཞེས་པའི་དོན། ད་དེའི་དཔེ་བཞག་སྟེ་དཔེ་དེ་གི་འདི་རེད་གསུངས། སྲིད་པ་སྨིག་རྒྱུ་སྒྱུ་འདྲ་བར། བློ་ཡིས་མཐོང་བར་གྱུར་པ་ནི། སྔོན་གྱི་མཐའམ་ཕྱི་མའི་མཐའ། ལྟ་བས་ཡོངས་སུ་བསླད་མི་འགྱུར། ཞེས་བྱ་བ་གསུངས་ཏེ། དཔེ་ཇི་ལྟ་བ་དེ་བཞིན་དུ་སྒྱུ་མ་མཁན་ལྟ་བུ་རེད་ཟེར། རྣལ་འབྱོར་པ་འཕགས་པའི་གང་ཟག་ཆོས་ཉིད་དེ་བཞིན་ཉིད་མངོན་སུམ་དུ་གཟིགས་པ་པོའམ་རྟེན་ཅིང་འབྲེལ་བར་འབྱུང་བའི་གནས་ཚུལ་མཁྱེན་པ་དེ་དག་རྣམས་ཀྱིས་ནི། སྲིད་པ་དེ་འདུས་བྱས་ཕྱི་དང་ནང་གི་རྟེན་འབྲེལ་གྱི་ཆོས་མ་ལུས་པ་ཐམས་ཅད་སྨིག་རྒྱུ་ལ་ཆུར་འཁྲུལ་པ་དང་ནི་སྒྱུ་མའི་བུད་མེད་ལ་སྒྱུ་མ། འདི་དག་བུད་མེད་དངོས་པོ་ཉིད་དུ་འཁྲུལ་བ་ལྟར་དུ། སོ་སོ་ཡང་དག་པར་རིག་པའི་བློ་ཡི་སྒོ་ནས་སྙིང་པོ་མེད་པ། སྐྱེ་བ་མེད་པ་མཐོང་བ་ཉིད་དུ་གྱུར་ན་ནི། དེ་ནས་དོན་དམ་པའི་ངོ་བོ་ཉིད་དུ། དེ་ རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་དེ་དག་སྐྱེ་བ་དང་འགག་པ་གང་ཡང་མི་དམིགས་པ་ཡིན་པས་ན། དངོས་པོའི་རང་བཞིན་ཅན་དུ་སྣང་བའི་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས། དེ་ལ་སྔོན་གྱི་མཐའ་འམ་ཕྱི་མའི་མཐར་ཞེས་བྱ་བ། དེ་ནས་ལྟ་བ་དེ་ཉིད་ཀྱིས་ཡོངས་སུ་སེམས་རྒྱུད་བསླད་པ་ཉིད་དུ་མི་འགྱུར་བ་ཡིན་པས་ན། དེས་ན་རྟེན་འབྲེལ་གྱི་དོན་ལ་བློ་ཕྱིན་ཅི་ལོག་པ་ཉིད་དུ་མི་འགྱུར་རོ་ཞེས་རྟེན་འབྲེལ་སྐྱེ་མེད་ལ་སྐྱེ་མེད་ཡིན་པ་ཉིད་དུ་མཐོང་ནས་ལྟ་བུ་ནི་མ་གཏོགས་བློ་ཕྱིན་ཅི་ལོག་པ་ཉིད་དུ་མི་འགྱུར་བ་སྟེ། ཞུ་བ་མཁན་ཞུ་མ་མཁན། ངོ་བོ་ལ་མཁས་པ་དང་ཆོས་མཚུངས་པ་རེད་གསུངས། རྒྱུ་མཚན་དེས་ན། གང་དག་གིས་ནི་འདུས་བྱས་ལ། སྐྱེ་དང་འཇིག་པར་རྣམ་བརྟགས་པ། དེ་དག་རྟེན་འབྱུང་འཁོར་ལོ་ཡི། འཁོར་ལོའི་འགྲོ་བ་རྣམས་མི་རྟོག་ཅེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ལྟར་བས་ན་འཕགས་པའི་སྐྱེས་བུ་ཐམས་ཅད་དེ་གང་ཟག་ཐམས་ཅད་རྗེས་སུ་ཤེས་ཤིང་ཤེས་པ། ངོ་བོ་ཉིད་མེད་པ། ཆོས་ཐམས་ཅད་སྟོང་པ་ཉིད། སྐྱེ་བ་མེད་པ། འགག་པ་མེད་པ་ཞེས་བྱ་བ། ལམ་འདི་ཉིད་ཕར་བོར་ནས་གཡུགས་ནས། དངོས་སྨྲ་བ་བདག་རང་ཉིད་ནས། དཔེར་ན་སྒྱུ་མ་མཁན་གྱིས་སྤྲུལ་པའི་སྒྱུ་མའི་བུད་མེད་ལ། དེ་ནས་སྐྱེ་བོ་ཆགས་སྲེད་ཀྱིས་མི་མཁས་པ་དེ་བུད་མེད་དངོས་སུ་ཞེན་ནས་དེ་ལས་ཆགས་པ་སྐྱེ་བ་དཔེ་ཇི་ལྟ་བ་དེ་བཞིན་དུ། དངོས་སྨྲ་བ་གང་དག་གིས་ནི། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་འདུས་བྱས་ལ། རང་གི་མཚན་ཉིད་ཀྱི་སྒོ་ནས་སྐྱེ་བ་མེད་པ་ལ་སྐྱེ་བ་ཡོད་པ། འཇིག་པ་མེད་པ་ལ་འཇིག་པ་ཡོད་པར་ཉིད་དུ་རྣམ་པར་སྒྲོ་བཏགས་པ། དེ་དག་ནི་རྟེན་ཅིང་འབྲེལ་བར་འབྱུང་བའི་འཁོར་ལོ་ཡི། དེ་ནས་ཐོག་མ་དང་དབུས་དང་ཐ་མ་དང་བྲལ་བ་མགལ་མེའི་འཁོར་ལོ་ལྟ་བུའི་འགྲོ་བ། དེ་ནས་སྒྱུ་མ་ལྟ་བུ་གི་འགྲོ་བ་གི་རྣམ་པ་གི་རང་བཞིན་དེ་ཉིད་མི་རྟོག་སྟེ། དེ་ལ་བློ་ཕྱིན་ཅི་ལོག་ཏུ་གྱུར་ཏེ། ད་ཕྱིན་ཅི་ལོག་ཏུ་རྟོག་པ་རེད་དེ། ཡང་དག་པ་ཉིད་དུ་མི་རྟོག་གོ་ཞེས་པས་ཏེ། དེ་དང་དེ་བརྟེན་གང་ཞིག་དེ། རང་གི་དངོས་པོ་ཤེས་མ་ཡིན། རང་གི་དངོས་པོ་གང་མ་ཤེས་དེ་ནི། ཤེས་ཞེས་ཇི་ལྟར་བྱ་ཞེས་བྱ་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཡོད་པ་ཁས་བླངས་ལ་ཡིན་ན། རྒྱུ་མཚན་ཅིའི་ཕྱིར་ན་དེ་ལ་རྟེན་ཅིང་འབྲེལ་བར་འབྱུང་བའི་དོན་ཁོང་དུ་ཆུད་པ་དེ་རུང་བ་མ་ཡིན་ཞེས་དེ་འདྲ་ཟེར་བ། དེ་ལ་བཤད་པ་ནི། རྒྱུ་དེ་དང་རྐྱེན་དེ་དང་དེ་དག་ལ་བརྟེན་ནས་འབྲས་བུའི་ཆོས་གང་དང་གང་འབྱུང་བ་དེ་དག་ཐམས་ཅད་ནི་གཟུགས་བརྙན་བཞིན་དུ་སྟེ། གཟུགས་བརྙན་ནི་གཟུགས་དང་སྣང་བ་དང་། དེ་ནས་གཟུགས་བརྙན་ཤར་ས་གི་མེ་ལོང་ལ་སོགས་པའི་སྒྲིབ་པ་དང་བྲལ་བ་དེ་དག་གི་རྐྱེན་མང་པོ་ཚོགས་པ་ལ་ལྟོས་ནས་འབྱུང་བ་ཡིན་པས་ཁོ་ལ་སྙིང་པོ་མེད་པ་ཡིན་པ། ཇི་ལྟ་བ་དེ་བཞིན་དུ། རྒྱུ་དང་རྐྱེན་གྱི་དངོས་པོ་ལ་བརྟེན་ན་མ་གཏོགས་རང་གི་དངོས་པོར་ཉིད་དུ་གྲུབ་མི་ནུས་པས་ཀྱི། དེ་ནི་ཆོས་དེ་དག་ནི་རང་གི་དངོས་པོར་ངོ་བོའི་སྒོ་ནས་ཤེས་པ་མ་ཡིན་པས་ན། དེས་ན་རང་གི་དངོས་པོར་རོ། ངོ་བོར་རོ། བདེན་པས་གྲུབ་པར་རོ། གང་མ་ཤེས་པ་གི་ཆོས་དེ་ནི་གཟུགས་བརྙན་དང་ཆོས་མཚུངས་པ། རྨི་ལམ་དང་ཆོས་མཚུངས་པ། སྒྱུ་མ་དང་ཆོས་མཚུངས་པ་ཡིན་པས། དེ་ནི་ཡང་རང་གི་ངོ་བོའི་སྒོ་ནས་གྲུབ་པའི་ཤེས་མི་ནུས་པ་དེ་དག་གཞན་རྒྱུ་དང་རྐྱེན་ཐ་དད་གཞན་དག་ཅིག་ལ་བརྟེན་ནས་ངོ་བོའི་གྲུབ་པ་ཅིག་ཤེས་མི་སྲིད་པ་ཡིན་པས་ན། དེས་ན་དེ་ལ་ཡང་རྒྱུ་རྐྱེན་ལ་བརྟེན་ནས་དེ་ནས་ངོ་བོས་གྲུབ་པའི་ཆོས་དེ་ཤེས་ཞེས་བྱ་བ་ཇི་ལྟར་ཉིད་དུ་བྱ་སྟེ། དོན་དུ་རྒྱུ་རྐྱེན་ལས་ཤེས། གང་ཞིག་རྐྱེན་ལས་ཤེས་པ་དེ་མ་ཤེས་ཟེར་ནས། རྐྱེན་ལས་ཤེས་པའི་ཆོས་དེ་ཆོས་ཅན། ཁྱོད་མ་ཤེས་པར་ཐལ། ཁྱོད་རྐྱེན་ལས་ཤེས་པ་ཡིན་པའི་ཕྱིར་ཞེས་བྱ་བ། དེས་ན་གང་ཞིག་རྐྱེན་ལས་ཤེས་པ་དེ་མ་ཤེས་པ་ཉིད་དུ་འགྱུར་བ་ཡིན་པས་དེ་ལ་ཤེས་ཞེས་བྱ་བ་ཇི་ལྟར་ཉིད་དུ་བྱ། དེ་ལྟར་ན་རྟེན་ཅིང་འབྲེལ་བར་འབྱུང་བ་ལ། དེ་ནས་རང་བཞིན་གྱིས་གྲུབ་པའི་ཤེས་པ་དེ་གཏན་ནས་ཡོད་པ་མི་སྲིད་པ་ཉིད་དུ་བསྟན་ནས། ད་ནི་རྟེན་ཅིང་འབྲེལ་བར་འབྱུང་བ་ལ་རང་བཞིན་གྱི་སྒོ་ནས་གྲུབ་པའི་འགག་པ་ཅིག་ཀྱང་མི་སྲིད་པ་ཡིན་པ་ཉིད་དུ་བསྟན་པ་བཞེད་ནས་ཡང་འདིར་བཤད་པ་རེད་གསུངས། རྒྱུ་ཟད་ཉིད་ལས་ཞི་བ་ནི་ཟད་པ། ཟད་ཅེས་བྱ་བ་རྟོག་པར་སྟེ། རང་བཞིན་གྱིས་ནི་གང་མ་ཟད། དེ་ལ་ཟད་ཅེས་ཇི་ལྟར་བརྗོད་ཅེས་བྱ་བ་གསུངས་ཏེ། རྒྱུ་ཟད་ཉིད་ལ་ཞི་བ་ཞེས་བྱ་བ་སྟེ། རྒྱུ་ནི་འཁོར་བའི་རྒྱུ། དེ་རྟེན་ཅིང་འབྲེལ་བར་འབྱུང་བ་འཁོར་བའི་རྒྱུ་ནི་ལས་འདུ་བྱེད་ཉོན་མོངས་པ་མ་རིག་པ་སྟེ། ལས་དང་ཉོན་མོངས་པ་དེ་དག་ཡིན་པས། སྲེད་ལེན་སྲིད་པ་གསུམ་མ་རིག་པ་དང་མཚུངས་པར་ལྡན་པ་དེའི་ལས་འདུ་བྱེད་ཡང་སྲེད་པ་དང་ལེན་པ། དེ་འཁོར་བའི་རྒྱུ་ཡིན་པས་དེ་དག་ཐམས་ཅད་གཉེན་པོ་ལམ་རྒྱུད་ལ་བརྟེན་པའི་སྒོ་ནས་ཟད་དེ་སྤོང་བར་གྱུར་པ་ཉིད་ལས་ཞི་བ་དེ་འགོག་པའི་བདེན་པ་ཐར་པ་མྱ་ངན་ལས་འདས་པ་ནི་ཐོབ་ཅེས་བྱ་བ་དེ་ནི། དེ་ནས་ཟད་པ་དང་མྱ་ངན་ལས་འདས་པ་ཐོབ་ཅེས་བྱ་བ་ཉིད་དོ། སྤྱིར་བཏང་གི་དེ་ནས་ཐ་སྙད་ཀྱི་དབང་དུ་བྱས་ན། དེ་ལ་ཟད་པ་དང་མྱ་ངན་ལས་འདས་པ་ཞེས་བྱ་བ་ཉིད་དུ་རྟོགས་པ་ཡིན་པ་སྟེ། དེས་ན་དེ་ལ་རིགས་པས་དཔྱད་ན་རྒྱུ་ཟད་པ་ལ་མ་ལྟོས་པའི་སྒོ་ནས་རང་གི་རང་བཞིན་གྱི་སྒོ་ནས་གང་དུ་ཟད་པ་ཅིག་ཡོད་མ་རེད་ཟེར། དེའི་ཟད་ཟེར་གྱི་ཅན་དེ། ལས་དང་ཉོན་མོངས་ཟད་ལས་ཞི་ཟེར་གྱི་ཅན་དེ། ཞི་རྒྱུ་དེ་སྡུག་བསྔལ་ཉེ་བར་ཞི་བ་རེད། སྡུག་བསྔལ་ཉེ་བར་ཞི་བ་དུས་རྒྱུ་སྡུག་བསྔལ་ད་ལྟ་འབྲས་བུ་སྡུག་བསྔལ་ཉེ་བར་ཞི་རྒྱུ་དེ་རྒྱུ་ལས་ཉོན་ཟད་ནས་མ་སོང་སོང་དུས་ཡིན་ན། དེ་ནས་སྡུག་བསྔལ་ཉེ་བར་ཞི་བ་རེད། དེ་ཡིན་དུས་རྒྱུ་ལས་ཉོན་ཟད་པ་ལ་མ་ལྟོས་པའི་སྒོ་ནས་རང་གི་རང་བཞིན་གྱི་སྒོ་ནས་སྡུག་བསྔལ་གང་ཡང་མ་ཟད་པའོ་འགག་པ་མེད་པ་ཡིན་པས་ན། དེས་ན་དོན་དམ་པ་ལ་དེ་ལ་ཟད་ཅེས་ཟད་པ་ཞེས་བྱ་བ་བདེན་པས་གྲུབ་ཅེས་བྱ་བ་ཇི་ལྟར་ཉིད་དུ་བརྗོད་དེ་བརྗོད་དུ་མི་རིགས་སོ་ཞེས་པས་ཏེ། གལ་ཏེ་རང་གི་རང་བཞིན་གྱི་སྒོ་ནས་ཟད་པ་ཞེས་བྱ་བ་ཞིག་ཡོད་ལེ་ཡིན་ན། འོ་ན་དེ་ནི་རྐྱེན་ལ་ལྟོས་པ་ཡང་མི་འགྱུར། དེ་ཟད་པ་རང་གི་ངོ་བོས་གྲུབ་པ་ཡིན་པའི་ཕྱིར་ཞེས། དེ་རང་གི་ངོ་བོའི་སྒོ་ནས་ཟད་པ་འབྱུང་བ་ཡིན་པའི་ཕྱིར་ཞེས་པས་ཏེ། དེ་ཡིན་དུས། དེ་རྒྱུ་ཡོངས་སུ་ཟད་པ་ལས་མ་ཡིན་པ་ཉིད་དུ་འགྱུར་རོ་ཟེར་ཏེ། དེ་ལྟར་ན་དེས་ན། སྡུག་བསྔལ་ཉེ་བར་ཞི་བ་དེ་ཡང་རྒྱུ་ལས་ཉོན་ཡོངས་སུ་ཟད་པ་ལས་མ་ཡིན་པ་ཉིད་དུ་ཐལ་བར་འགྱུར་ཏེ་ཁྱོད་ལ་ཡང་། དེ་འདོད་ཟེར་ནས་ཡིན་ན། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་འོ་ན་ལས་ཉོན་དང་ཉོན་མོངས་པའི་དངོས་པོ་མེད་པར་དེ་མ་གྱུར་པ་ཟད་པ་མ་གྱུར་པ་དེ་གཉིས་པོ་ལམ་བདེན་རྒྱུད་ལ་བརྟེན་ནས་སྤོང་བ་མ་གྱུར་ལ་ཡིན་ན། སོ་སོའི་སྐྱེ་བོ་རྣམས་རང་དགར་མྱ་ངན་ལས་འདས་པ། དེ་སྡུག་བསྔལ་ཉེ་བར་ཞི་བའི་མྱ་ངན་ལས་འདས་པ་ཐོབ་པ་ཉིད་དུ་འགྱུར་བར་ཐལ། དེ་སྡུག་བསྔལ་ཉེ་བར་ཞི་བ་དེ་རྒྱུ་ལས་ཉོན་ཟད་པ་ལ་ལྟོས་པ་མ་ཡིན་པའི་ཕྱིར་ཞེས་པའི་ཤེས་ཡང་དུ་འགྱུར་ནི་རེད་གསུངས། དེས་ན་མྱ་ངན་ལས་འདས་པ་རང་དགར་ཉིད་དུ་ཐོབ་པར་འགྱུར་བར་འགྱུར་བས། རྒྱུ་མཚན་དེ་ལྟར་བས་ན། དེ་ནས། དེ་འདོད་ནས་ཡིན་ན་ལམ་སྒྲུབ་པ་ལ་འབད་མི་དགོས་པའི་སྒོ་ནས་སེམས་ཅན་ཐམས་ཅད་ཐར་པ་ཐོབ་པ་ཉིད་དུ་ཐལ་བར་འགྱུར་རོ་ཞེས་པའི་དོན། དེ་ཡིན་དུས་ཟད་པ་རྒྱུ་ལ་ལྟོས་པ་རེད་ཟེར་ནས་འདི་སྒྲུབ་པ་རེད། ཟད་པ་རྒྱུ་ལ་ལྟོས་དུས་ཟད་པ་རང་བཞིན་གྱིས་ཡོད་ཟད་པ་ཅིག་ཡོད་མ་རེད། དེ་ཡིན་དུས་རྒྱུ་རྐྱེན་ལ་ལྟོས་པའི་ཟད་པ་རེད། རྒྱུ་རྐྱེན་ལ་ལྟོས་པའི་ཟད་པ་ཆོས་ཅན་རང་བཞིན་གྱིས་མ་ཡོད་པ་མེད་པར་ཐལ། རྒྱུ་དང་རྐྱེན་ལ་ལྟོས་པའི་ཕྱིར། རྒྱུ་དང་རྐྱེན་ལ་ལྟོས་ཏེ་སྡུག་བསྔལ་ཉེ་བར་ཞི་སྟེ་ཟད་པ་དེ་རྒྱུ་ལས་ཉོན་ཟད་པ་གི་ལས་ཉོན་གྱི་ཀུན་འབྱུང་ཟད་པ་ལ་ལྟོས་པ་ཡིན་པའི་ཕྱིར་ཞེས། དེས་ན་སྡུག་བསྔལ་ཉེ་བར་ཞི་བའང་དེ་འགོག་པ་དེ་ལའང་ཟད་པ་དེ་ལ་རང་བཞིན་གྱི་སྒོ་ནས་ཟད་པ་མ་རེད། རང་བཞིན་གྱིས་གྲུབ་པ་མ་རེད། བསྟན་པ་རེད། གལ་ཏེ། རང་གི་རང་བཞིན་གྱིས་ཟད་པ་ཞིག་ཡོད་ན་དཔེར་ན། དེ་ནས། མར་མེ་ལ་ཆ་བཞག་ན་མར་མེའི་མར་དང་སྡོང་བུ་གི་རས་དེ་ཡོངས་སུ་མ་ཟད་པ་ལ་མར་མེ་རང་དགར་འཆི་བར་འགྱུར་བ་རིགས་ན་ཟེར། ད་ཟད་པ་རང་བཞིན་གྱིས་ཡོད་ན། དེ་ཟད་པ་རྒྱུ་ལ་ལྟོས་མ་དགོས་ན། ཞེས་མར་མེ་འཆི་བ་ཉིད་དུ་འགྱུར་བ་རིགས་ན་ཐལ་ན། དེ་ཡང་དེ་ལྟར་དུ་མ་ཡིན་པས་མར་མེ་སྣུམ་ཟད་པ་སྡོང་བུ་ཟད་པ་ལ་ལྟོས་པ་ཡིན་པས། དེས་ན་ཟད་པ་ཞེས་བྱ་བ་དེ་རང་གི་ངོ་བོས་གྲུབ་པའི་འགག་པའང་ཟད་པ་ཞེས་བྱ་བ་ནི་མེད་དོ་ཞེས་བྱ་བའི་དོན། ཅི་སྟེ་ཁོ་ན་རེ་སྨྲས་པ། མར་དང་རས་ཡོངས་སུ་ཟད་པ་དེ་མར་མེ་འཆི་བའི་རྒྱུ་མ་ཡིན་ཏེ་ཟེར། ད་འདི་ཟད་པ། འགག་པ། འཇིག་པ། ཞི་བ་དེ་རྣམས་གོ་རྒྱུ་གཅིག་པ་རེད། དེ་ཡིན་དུས་དེས་ན་མི་རྟག་པ། དེ་ཟད་པའང་འགག་པ་འཇིག་པ་རྒྱུ་མིན་འདོད་པ་རེད། འཇིག་པ་རྒྱུ་མིན་འདོད་པ་གིས། དངོས་སྨྲ་བ། རྣམས་ཀྱི་འཇིག་པ་རྒྱུ་ཅན་མི་འདོད་པ་སྟེ། འཇིག་པ་བྱ་རྒྱུའི་དངོས་པོ་དང་བྱེད་པ་དངོས་མེད་གཉིས་ཀ་ལ་འཇིག་པའི་སྒྲ་དོན་འཇུག་མོད་ཀྱི་གཉིས་ཀ་ལ་ཡང་རྒྱུ་མི་དགོས་ཟེར་ཚད་མའི་སྐབས་ནས་དེ་འདྲ་ཞིག་བསྟན་ནས། དེ་ཡིན་ཏེ་དེས་ན་འཇིག་པ་ལ་རྒྱུ་མེད་པར་འདོད་པས། འཇིག་པ་ལ་རྒྱུ་མི་དགོས་ཟེར་ནི་རེད། རྒྱུ་མེད་དེ་ཁོ་འཇིག་པ་དེ་རང་གི་ངང་གིས་འཇིག་པའི་ཆོས་ཉིད་ཡིན་དུས་འཇིག་འགྲོ་ནི་རེད་ཟེར། ཁོ་འཇིག་ནི་རེད་དེ་འཇིག་པ་རང་བཞིན་གྱི་སྒོ་ནས་འཇིག་པ་རེད། དེ་ལ་རྒྱུ་དགོས་ནི་མ་རེད་ཟེར། དཔེར་ན་འདི་མར་མེ་གིས་མར་དང་སྡོང་བུ་ཟད་པའི་དཔེ་ཁོ་འོང་དུས་དེ་དེ་འདྲ་མ་རེད་ཟེར་ནས་ཁོ་ཚོའི་དཔེ་དེ་ཡང་འཇོག་ཅིག་བྱེད་ནི་རེད། དེས་ན་ཅི་སྟེ་ན་མར་དང་རས་ཡོངས་སུ་ཟད་ནས་མར་མེ་འཆི་བ་དེ། མར་མེ་འཆི་བའི་རྒྱུ་དེ་མར་དང་སྡོང་བུ་ཟད་པ་དེ་མ་རེད་ཟེར། རྒྱུ་མ་ཡིན་ཏེ། ཇི་ལྟར་ཡིན་ཞེ་ན་འདི་ལྟར། མར་དང་རས་དག་ནི་ལྷན་ཅིག་ཏུ་ཁོ་རང་ཉིད་འགག་འགྲོ་ནི་རེད་ཟེར། འགག་ལ། མར་མེ་གི་སྐད་ཅིག་མ་ཐ་མ་དེ་འགག་འགྲོ་དུས་དེ་ཡི་རིགས་ཀྱི་མར་མེ་སྐད་ཅིག་མ་མ་འོངས་པ་གི་མར་མེ་དེ་ད་ལྟ་བ་ལ་ཡང་སྐྱེ་བར་འགྱུར་བའི་ལྷན་ཅིག་བྱེད་པའི་བྱེད་རྒྱུ་དེ་མེད་སོང་རེད། དེ་མེད་སོང་དུས། མ་འོངས་པ་གི་མར་མེ་དེ་ཉིད་སྐྱེ་བའི་ཡིན་ལུགས་ཀྱི་དངོས་པོ་ཉིད་དུ་མ་གྱུར་པས་ན་དེས་ན་དེ་ལ་འགག་པ་ཟེར་ནི་རེད། དེ་ཡིན་དུས། འགག་པ་དེ་མར་མེ་ཟད་པའོ། མར་མེ་འགག་པ་དེ་སྡོང་བུ་དང་སྣུམ་ཟད་པ་དེ་མར་མེ་འགག་པའི་རྒྱུ་མ་རེད་ཟེར་ནི་རེད། དོན་དག་ཁ་ནས། མར་མེ་འགག་པའི་རྒྱུ་མ་རེད། མར་མེ་འགག་པ་དེ་རྒྱུ་ལ་མི་ལྟོས་ཞེས་བྱ་བའི་དོན། ཁོ་རང་གི་ངང་གིས་འགག་པ་རེད། འཇིག་པ་རྒྱུ་ལ་མི་ལྟོས་པ་རེད། དེ་ཡིན་དུས། སྡོང་བུ་དང་སྣུམ་གཉིས་ནི་ཁོ་རང་ཉིད་དེ་ནི་ཀྱི་ཚེ་རྫོགས་པ་ཁོ་རང་ཉིད་ཁོ་རང་ཉིད་རང་སོར་འགག་སོང་ཟེར། དེ་དང་མཉམ་དུ། མར་མེ་གི་སྐད་ཅིག་མ་ཐ་མ་དེ་དེ་ནི་ཁོ་དེ་ན་ལས་རྒྱུ་མེད་ཀྱི་སྒོ་ནས་འགག་པ་རེད་ཟེར་ནི་རེད། ཁོ་འགག་སོང་དུས། དེ་ནས་དེའི་རྗེས་སུ། མར་མེ་སྐད་ཅིག་མ་ཐ་མ་དེ་གི་རིགས་འདྲ་ཕྱི་མ་ལ་སྐྱེ་བྱེད་ཀྱི་རྐྱེན་མ་སོང་སོང་དུས་རིགས་འདྲ་ཕྱི་མ་དེ་སྐྱེ་མ་ནུས་པ་རེད། དེ་སྐྱེ་མ་ནུས་སོང་དུས་དེས་ན་སྐྱེ་བའི་ཡིན་ལུགས་ཀྱི་དངོས་པོ་མ་གྱུར་པས་ན་ད་འགག་ཟེར་ནི་རེད། དེ་གཉིས་ཀྱི་བར་ལམ་ལ། དེ་ཡིན་དུས། དེས་ན་མ་འོངས་པ་གི་མར་མེ་དེ་ཡང་མ་སྐྱེས་པའི་སྐྱེ་བའི་གི་རྒྱུ་རྐྱེན་མེད་པ་ཡིན་པས་ན་དེས་ན་མ་སྐྱེས་པ་དེ། རྒྱུ་མཚན་དེ་ལྟར་བས་ན་མ་འོངས་པ་དེ་སྐྱེ་བའི་རྐྱེན་མེད་པས་འདི་ལ་སྐྱེ་བ་མེད་ཅེས་བྱ་བ་ཡིན་གྱི། འགག་པ་དེ་མར་མེ་འགག་པ་དེ་སྡོང་བུ་དང་སྣུམ་ཟད་པའི་རྒྱུ་གི་བྱེད་པ་ཡིན་ཟེར་ནས་དེ་འདྲ་ཁས་ལེན་ནི་མ་རེད་ཟེར། དེས་ན་སྐྱེ་བ་མེད་པ་ཡིན་ནོ་ཞེས་བྱ་བ་དེ་འདྲ་ཟེར་ན། སྙམ་ན་ད་དེ་ལ་སེམས་ན། དེ་ལ་ཤེས་པར་བྱ་སྟེ། དེ་ལྟར་ན་ཁྱོད་ཀྱི་ལུགས་ཀ་ལ་ཡང་མ་འོངས་པའི་གི་རྐྱེན་མེད་པ་དེ་མི་སྐྱེ་བའི་གི་ཟེར། མ་འོངས་པ་གི་ཆོས་དེ་སྐྱེ་བའི་རྒྱུ་རྐྱེན་མེད་གསུངས་དུས་ད་མ་འོངས་པའི་གི་མར་མེ་མི་སྐྱེ་བ་རེད་གོ། མར་མེ་མི་སྐྱེ་བ་དེ་ད་རྒྱུ་ཉིད་དུ་འགྱུར་ན་ནི་ཟེར་ནས། དེ་ནས་ཡང་འགག་པའི་རྒྱུ་དེ་ན་ཐུག་སོང་གོ་ཡ། མར་མེ་སྐད་ཅིག་ཐ་མ་འགག་པའི་རྒྱུ་དེ། དེ་ལ་ཐུག་སོང་དུས་དེ་རྒྱུ་འགྱུར་ན་ཡིན་ན་ནི་གལ་ཏེ། འོ་ན་རྐྱེན་མེད་པ་མ་གྱུར་ན་གདོན་མེད་པ་གདོན་མི་ཟ་བར་སྐྱེ་བ་ཉིད་དུ་འགྱུར་རོ་ཟེར། མ་འོངས་པའི་གི་རྐྱེན་དེ། མར་མེ་དེ་སྐྱེ་བའི་རྐྱེན་མེད་པ་མ་གྱུར་ན་མ་འོངས་པའི་གི་མར་མེ་དེ་གདོན་མི་ཟ་བར་ད་ལྟ་བ་ལ་ཡང་སྐྱེ་བ་ཉིད་དུ་འགྱུར་རོ་ཞེས། དེ་ལྟར་འགྱུར་བ་ཡིན་པར་འདོད་ཟེར་ནི་ཡིན་ན། དེ་ལྟར་ན་འོ་ན་མི་སྐྱེ་བ་རྒྱུ་ཡིན་པ་ཁྱོད་ཀྱིས་ཁས་བླངས་སོང་གོ་གསུངས་ནི་རེད་ད། མར་མེ་འགག་པའི་རྒྱུ། མ་འོངས་པའི་ཆོས་མར་མེ་དེ་མི་སྐྱེ་བ་དེ་ཡང་། མར་མེ་འགག་པའི་རྒྱུ་ཡིན་པ་ཉིད་དུ་ཁས་བླངས་པས། དོན་དུ་མ་འོངས་པའི་གི་མར་མེ་མི་སྐྱེ་བ་དེ། དེ་ནི་མར་མེ་འགག་པའི་རྒྱུ་དོན་གཞན་ལ་ཁས་བླངས་པ་ཡིན་པས་ན། དེ་ལྟར་ན་ཁས་ལེན་ལ་ཡིན་ན་དེ་ནི་རྒྱུ་ཟད་ཉིད་ནས་ཞི་བ་ཉིད་ཞེས་པ་དེ་ཁྱོད་ཀྱིས་ཁས་བླངས་སོང་གསུངས་ནི་རེད། དེས་ན། རྒྱུ་ཟད་ནས་ཞི་བ་གང་ཡིན་པ་དེ་ཟད་པ་ཞེས་བྱ་བ་དེ་དོན་གྱིས་ཁས་བླངས་པ་ཡིན་ཏེ། དོན་དུ་འགག་པ་ལ་རྒྱུ་གྲུབ་པ་རེད། འགག་པ་ལ་རྒྱུ་གྲུབ་སྟེ། མི་སྐྱེ་བ་དེ། མ་འོངས་པའི་གི་ཆོས་མི་སྐྱེ་བ་དེ་ད་ལྟ་བ་འགག་པའི་རྒྱུ་ཉིད་དུ་དོན་གྱིས་ཁས་བླངས་པ་ཡིན་པའི་ཕྱིར། དེ་མ་འོངས་པ་ལ་རྐྱེན་ཚང་ན་ད་ལྟ་བའི་དངོས་པོ་ཉིད་དུ་ཐོབ་སྟེ་སྐྱེ་བར་འགྱུར་དུས་མི་འགག་རྒྱུ་ཡིན་གྱི་མ་ལ། མ་འོངས་པ་སྐྱེ་བྱེད་ཀྱི་རྐྱེན་མ་ཚང་གསུང་རྒྱུ་དེ། ད་ལྟ་བ་གི་རིགས་འདྲ་མི་སྐྱེ་བའི་གི་སྒོ་ནས་རྒྱུན་ཆད་པའི་འགག་པའི་རྒྱུ་ཉིད།